ཡིན། ཨ་ནི་ཡར་ལངས་ར་ཨ་ནི་སྒེའུ་ཁུང་གང་ཚ་ཕྱེ་སྒོ་དེ་ཚོ་ཕྱེ་ཨ་ནི་པྲ་ན་ཡ་མ་བྱེད་ཚར་ཡིན་པ། ཨ་ནི་པྲ་ན་ཡ་མ་གི་ད་ལྟ་ཡ་དེ་དབུགས་སྦྱོང་འཛིན་གྲྭ་དེ་དེ་ང་ལ་ངས་ཁྲིད་ཚར་ཡིན། དང་པོ་དང་པོ་ནང་ལ་ཨ་ནི་ངས་གི་དེ་རྗེས་ལ་ནི་ང་ག་རེ་བསམ་སོང་ན་ད་དེ་རིང་དེ་ལ་ཨ་ནི་ངས་གི་ལུས་སྦྱོང་དང་ད་སུར་ཡ་ན་མ་སི་ཀར་དེ་ཅིག་ལབ་ན་བསམ་སོང་། ཁ་ཅིག་ད་དེ་རིང་ཅིག་དང་རེ་ལྟ་ཞོགས་པ་སྔ་པོ་བྱས་ཉི་མ་དཔེ་ཡག་པོ་ཤར་ཤག་སྤྱིར་བཏང་ང་ཚོ་ཡར་ལངས་དུས་སྐབས་སུ་གཟུགས་པོ་ཐང་པོ་ངང་ནས་ཡར་ལངས་ཡ་རག་པ་དེ་ལ་དགའ་བ་སྐྱེ་དགོས་པ་རེད། དཀོན་མཆོག་གསུམ་ལ་གསོལ་བ་སྨོན་ལམ་བཏབ་པའི་མཉམ་དུ་མཉམ་དུ་ཨ་ནི་དེ་དེང་སང་གི་དམིགས་བསལ་གྱི་ད་རང་བྱུང་ཁོར་ཡུག་འདི་གལ་ཆེན་པོ་སོང་ཙང་རང་བྱུང་ཁོར་ཡུག་དེ་ལ་ཡ་ཨ་ནི་བཀའ་དྲིན་རྗེས་དྲན་དང་མཉམ་དུ་ང་ཚོ་ཉི་མ་ལ་གུས་འདུད་དང་བཅས། གཟུགས་པོ་གང་ས་ལ་ཕན་ནུས་ཡོད་རྒྱུ་གི་ལུས་རྩལ་སུར་ཡ་ན་མ་ལ་གི་སུར་ཡ་ན་མ་སི་ཀར་ལ་ཡ་དེ་ཨ་ནི་རྩེ་ཡིན་ད། ལགས་སོ། ཡིན་ད་གྲ་སྒྲིག་བྱེད་ཡ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཨ་ནི་ང་ཚོ་སུར་ཡ་ན་མ་སི་ཀར་དང་ལུས་སྦྱོང་ག་འདྲས་ཅིག་རྩེ་ཡིན་ནའི་ཨ་ནི་མ་རྩེ་སྔོན་ལ་ཡིན་གཅིག་མིན་གཅིག་དེ་གཟུགས་པོ་ཚོ་ནར་དགོས་ཀྱི་རེད། ཨ་ནི་ཚིགས་ཐོག་དེ་ཚོ་སྐོར་ར་རྒྱག་སྟངས་དེ་ཚོ་བྱེད་དགོས་ཀྱི་རེད། རེད་སོང་ཙང་ཨ་ནི་ང་ཚོ་དང་པོ་ཕར་ཅིག་ནར་དབུགས་ཤིག་ཡར་ལེན། ཡང་ཕར་དབུགས་ཤིག་ཡར་ལེན་རང་འཇགས། ད་དེ་ར་ཡག་ཡིན་ད། རྐང་པ་རྩེ་ཏོ་མ་ལ་དབུགས་ཤིག་ཡར་འཐེན། ཨེ་མ་ཤ། དབུགས་ཤིག་ཡར་འཐེན། མ་ཤ། ཨ་ནི་ཨ་ནི་ཟིན་འགྲོ་གི་དབུགས་ཤིག་ཡར་འཐེན་དུས་ཡར་སོང་བ་ད་ཚན་མཉམ་དུ་ཨ་ནི་དེ་ཁོ་པ་དེ། ནི་རྐང་པ་དང་ལག་པ་གི་ཚིགས་དེ་ཚོ་ཅི་རིགས་རྒྱབ། ཡིན་ད། ཨ་ནི་ང་ད་སུར་ཡ་ན་མ་སི་ཀར་རྩེ་ཡིན་ད། སུར་ཡ་ན་མ་སི་ཀར་རྩེ་དུས་སྐབས་སུ་ཨ་ནི་ཡོ་ག་མེཊ་གི་གང་གང་རྩེ་དེ་ལ་ཡོང་། ཨ་ཅི་ནི་གང་སི་ལ་ཡོང་སི་མི་འགྲིག་གོ་རེད་ཨང་། གཟུགས་པོ་འདི་དྲང་པོ་ཅིག་བསྡད་དགོས་རེད། གྲོད་ཁོག་ཚོ་ཕར་མནན་ནས་མེད་པ། དེ་སྐུམ་ནི་ཡང་པད་སྐུམ་ཡ་མ་རེད་ད། དེ་ང་ཚོ་མ་སལ་ཚོ་དེ་སྐུམ་གི་ཡོད་ཨང་རུང་། འདི་དཔུང་པ་ཚོ་ལྷོད་ལྷོད་བཞག་ལག་པ་ཚོ་ལྷོད་ལྷོད་བྱིན། སེམས་པ་རྩེ་གཅིག་ཏུ་བསྡད་ཀྱི་ར། འདི་རྗེས་ལ་དབུགས་ཅིག་ཡར་འཐེན། དབུགས་ཅིག་མར་ལེན་དུས་ལག་པ་ཐལ་མོ་སྦྱར་རེ་རེ། མི་མང་པོ་གིས་འདི་ཁག་པོ་ཞེ་པོ་བསམ་གྱི་འདུག་དབུགས་གཏོང་ལེན་འདི་ལ་དོ་སྣང་བྱེད་སྟངས་འདི་ཁག་པོ་ཅི་ཡོད་མ་རེད། ལུས་སྦྱོང་འདི་དེ་ད་དབུགས་ཅིག་ད་འདི་རྗེས་ལ་དབུགས་ཅིག་ཡར་འཐེན་དུས་སྐབས་སུ་ལག་པ་གནམ་ལ་ཡར་བརྐྱང་ཡ་རེད། ཕར་ཏིས་བཀུག་ལག་པ་ལ་ཡར་ལྟ། ད་འདི་རྗེས་ལ་དབུགས་མར་བཏང་དགོས་ཡོད་པ་ར། མར་གློད་དུས་སྐབས་སུ། གཟུགས་པོ་ལྷོད་ལྷོད་བྱས་མར་ཡོང་། མར་བཀུག་ནས་ལག་པ་འདི་ས་ལ། རྐང་པ་མཉམ་དུ་ཆག་གི་མི་བཞག་ཁ་ཐུག་ཕར། ཁ་ཐུག་མར་ཨེན་ཞིང་བསྡད་ཐུབ་མེད་ན་ལག་པ་ས་ལ་ཨེན་ཞིང་བཞག་ཐུབ་མེད་ན་འདི། ཨེན་ཞིང་ནི་པུས་མོ་འདི་ཏིས་བསྐུམ་ན་རེ་རེ་དམིགས་བསལ་དང་ཤུ་རྩེ་དུས། པུས་མོ་ཙིག་ཏུ་ཏིས་བསྐུམ་གྱི་རོ། ཨ་ནི་ད་ལྟ་དེ་སྐྱེ་བ་ནད་པ་དེ་ཚོ་ལ་ཡག་པོ་ཡོད་རེད། དགེ་བ་དེ་ཚོ་ཕར་ཡག་པོ་འཐེན་གོ་ད་དེ་དུས་སྐབས་སུ་དམིགས་བསལ་གྱི། འདི་རྗེས་ལ་དབུགས་ཅིག་ཡར་འཐེན། ཨ་ནི། རྐང་པ་གཡས་པ་རྒྱབ་ལོགས་བཞག་རྐང་པ་དེ་མར་ཡག་པོ་བྱས་ནས་བརྐྱངས། ཨ་ནི་མགོ་དེ་ཡར། གནམ་ཕྱོགས་ཡར་ལྟ། ད་དེ་རིང་འདི་ལ་ད་འདི་དེ་ལ་རྐང་པ་འདི་མ་རྐང་པ་གཉིས་ཆ་རྒྱབ་ལོགས་བཞག་ཡ་རེད། འདི་ལ་དབུགས་འདི་བཀག་དགོས་རེད། Push up position ལབ་ན་འགྲིག་གི་རེད། Plank position ལབ་ན་འགྲིག་གི་རེད། འདི་ལ་ཨེ་འདྲས་བསྡད་ཡོད་མ་རེད། ཨེ་འདྲས་ཡང་མ་རེད། ཁ་ཐུག་བྱས་ནས་གཟུགས་པོ་གང་ཚ། རྗེས་ལ་དབུགས་གཅིག་མར་གློད། པུས་མོ་བཞག་བྲང་ཁོག་བཞག་མེ་ལེ་བཞག་ཨ་ནི་དབུགས་གཅིག་ཡར་འཐེན་དུས་རྐང་པ་མར་བརྐྱངས། ཨ་ནི་དེ་མགོ་ཡར་བཀྱག་ཅེསི་ཡར་བཀྱག་འདི་དུས་སྐབས་སུ་ལག་པ་ཚོ་ཨེ་འདྲས་ཡིན། གཟུགས་པོ་ཕར་བྲེལ་བྲེལ་མ་བྱས་བྱས་གཟུགས་པོ་འགྲམ་ལ་བཞག་དཔུང་པ་ཚོ་ལྷོད་ལྷོད་བྱས། ཨ་ནི་རྗེས་ལ་དབུགས་གཅིག་ཡར་འཐེན་དུས། རྐུབ་དེ་ཡར་བཀྱག་དགོས་རེད། འདི་ལ་དང་པོ་ང་ཨེ་འདྲས་ལེན་ཡོང་འོ་རེད། ག་ལེ་ག་ལེ་ཡར་རྐུབ་དེ་གནམ་ནས་ཡར་འཐེན་གྱི་ཡོད་རུང་། ག་ལེ་ག་ལེ། གཟུགས་པོ་སྒང་གི་ཕྱོགས་དེ་མར་ས་ལ་མར། ས་ཆ་ས་ལ་མར་འགྲོ་དགོས་རེད། གཅིག་ར། ད་ང་ཚོ་ག་ལེ་སེ་དབུགས་ཡར་འཐེན་ལ་ལེ་ས་དབུགས་ཅིག་ཡར་འཐེན་དུས། རྐང་པ་དེ་རང་འཇགས་མདུན་ལ་འཁྱེར་ཡོང་། རྐང་པ་གཡས་པ་དེ། ཨ་ནི་གཡོན་མ་དེ་མར་བརྐྱངས་ནས་ལྷོད་ལྷོད་བྱས་ནས་ཡར། མགོ་ཡར་ལྟ། ཨ་ནི་དབུགས་མར་གློད་དུས་རྐང་པ་གཡོན་མ་ཡང་མདུན་ལ་འཁྱེར་ཡོང་། ཨ་ནི་མར་ལྷོད་ལྷོད་བྱས་ནས་བསྡད། ཨ་ནི་པུས་མོ་བཀུག་དགོས་ན་དེ་བཀུག་ཨ་ནི་དབུགས་གཅིག་ཡར་འཐེན་དུས། ལག་པ་གནམ་ལ་ཡར་བརྐྱངས་རང་འཇགས། ཨ་ནི་ཕར་བཀུག་ཨ་ནི་དབུགས་གཅིག་མར་གློད་དུས་ལྷོད་ལྷོད་བྱས། ད་རྐང་པ་གཡོན་མ་ཡིན་ད། དབུགས་གཅིག་ཡར་འཐེན། དང་པོ་དེ་ལ་འཐེན་གཅིག་པོ་ད་གལ་ཆེ་བོ་མ་རེད་ཡ། གཉིས་པ་དེ་ནས་འགོ་འཛུགས་པ་རེད། དབུགས་གཅིག་གཉིས་པ་དེ་མར་གློད་དུས་ལག་པ་ཐལ་མོ་སྦྱར། དེ། སྙིང་འགྲམ་ལ་བཞག་ནས། ཨ་ནི་དབུགས་གཅིག་ཡར་འཐེན་དུས་ལག་པ་གནམ་ལ་ཡར་བརྐྱངས། ཨ་ནི་ཕར་ཏོག་ཙམ། ཕར་བཀུག་དུས་སྐབས་སུ་རྒྱབ་ལོགས་ནས་ཞེ་པོ་ཨེ་འདྲ་བྱས་ནས་བག་དེ་བཀུག་མ་ཡོང་ཨ། གང་དེ་གཅིག་པོ་ཞིག་དེ་གང་གི་ཆ་ཤས་གཅིག་པོ་ཞིག་ཨ་ནི་དབུགས་གཅིག་མར་གློད་དུས་ག་ལེ་ག་ལེ་མར་ཡོང་ནས། ད་ཅི་ལབ་ནང་བཞིན་དང་པོ་སླེབས་དུས་ལམ་སང་ཏོག་ཙམ་པུས་མོ་དེ་བཀུག་ན་ཡག་པོ་རེད། དང་མ་གཉིས་པ་གསུམ་པ་བཞི་པ་དེ་མར་སླེབས་དུས་ཁ་ཐུག་དེ་འགྲིག་པོ་རེད། དེ་ཐུག་ཐུག་ན་དང་རྐང་པ་དང་ལག་པ་གཉིས་ཆ་དེ་ས་ལ་ཏག་ཏག་བྱས་ནས་མགོ་སྐོར་རིམ་བྱས་ནས། མགོ་དེ་བཏེགས་ཏེ་བྱེད་ར། འདི་རྗེས་ལ་དབུགས་གཅིག་ཡར་འཐེན། རྐང་པ་གཡོན་མ་ར་དེ་རེད། དེ་ལ་གཡོན་མ་དེ་རྒྱབ་ལོགས་བཞག་མར་བརྐྱངས། ཨ་ནི་མགོ་ཡར་ལྟ། ད་ཁ་ཕྱོགས་རེད། དབུགས་དེ་བཀག་དེ་ནང་ལོགས་ལ་དབུགས་བཀག་ཡ་གཅིག་ཡོད་རེད། འདི་ག་དུས་ལབ་ན་དེ། རྐང་པ་གཉིས་ཆ་རྒྱབ་ལོགས་བཞག་ནས་ཁ་ཐུག་པུ་ཤ་པོ་ཛི་ཤན་སྒང་ལ། འདི་ལ་དབུགས་བཀག་ནས་དེ་འོང་བ་ཏོག་ཙམ་ཅིག་བཀག་པ་ནས་བསྡད་དེ་ལ། འདི་རེད་ལ་མ་ཞིག་མ་ཡེ་མ་བཞག་རྐང་པ་ཡར་བཀུག་ཡར་མ་བརྐྱངས། ཁ་ཐུག་ཕྱིན་གཟུགས་པོ་གང་ཟག་འདི་ཆ་དབུགས་གཅིག་མར་གློད་དུས་པུས་མོ་བཙུགས། བྲང་ཁོག་བཙུགས། མེ་ལེ་བཙུགས། ཡང་ཐོད་པ་བཙུགས་ནས་མི་དགོས་དེ་ལ། འདི་ཆ་ནི། ཨ་ནི་དབུགས་གཅིག་ཡར་འཐེན་དུས་རྐང་པ་མར་བརྐྱངས། མགོ་ཡར་བཀྱག་བྲང་ཁོག་ཡར་བཀྱག་འདི་དེ་དུས་སྐབས་སུ་རྐང་པ་དེ་ཚོ་མཉམ་དུ་བཞག་དགོས་ཀྱི་རེད། ཁ་ཅིག་རྐང་པ་ཡིན་འགྲོ་ཅིག་ཁྲ་ཁྲ་ཁྲ་ཅིག་འདུག་དོ། རྐང་པ་མཉམ་དུ་ལག་པ་ཡ་གཟུགས་པོ་གི་འགྲམ་ལ་ཉོ། ཨ་ནི་དབུགས་གཅིག་མར་གློད་དུས་རྐུབ་ཡར་བཀྱག་ད་ཅིག་ལབ་ནང་བཞིན་རྐུབ་ཡར་བཀྱག་དུས་སྐབས་སུ་རྐུབ་དེ་ཡར་འཐེན་རྒྱུ་རུ། ཁ་ཐུག་ཨེ་འདྲ་ཡོད་ན་ག་ལེ་ག་ལེ་རྐུབ་ཡར་འཐེན་ནི་མར་གཟུགས་པོ་སྒང་གི་ཆ་ཤས་དེ་མར་ཡོང་རྒྱུ་རུ། འདི་རྗེས་ལ་དབུགས་གཅིག་ཡར་འཐེན་དུས་རྐང་པ་གཡོན་མ་མདུན་ལ་བཞག་ཡར་ལྟ། དབུགས་གཅིག་མར་གློད་དུས་རྐང་པ་གཡས་པ་ཡར་མདུན་ལ་བཞག་ཨ་ནི་དེ་ལག་པ་གཉིས་ཆ་རྐང་པ་མཉམ་དུ་བཞག་ནས་འདི་ནི། ཨ་ནི་དབུགས་གཅིག་ཡར་འཐེན། ལག་པ་གནམ་ལ། ཕར་བཀུག་དབུགས་གཅིག་མར་གློད་དུས། ལྷོད་ལྷོད་བྱས། ནི་སུ་རྱ་ན་མ་སི་ཀར་དེ་གསུམ་ཉུང་མཐའ་ལ་བརྩི་ཞུ་ཨ། ཨ་ནི་དེའི་རྗེས་ལ་ཡང་ལུས་སྦྱོང་གཞན་དག་བྱས་ན་ཨ་ནི་གསུམ་དང་དྲུག་གི་འགྲིག་འགྲོ་གི་རེད། དེ་མེད་ན་ཨ་ནི་ཡང་དེ་ལས་ཏིས་ཅིག་མང་ཞིག་བརྩི་ཞུ་བ། གལ་སྲིད་སུ་རྱ་ན་མ་སི་ཀར་གཅིག་པུ་མ་གཏོགས་བརྩི་གི་མེད་ན། ཨ་ནི་ད་ལྟ་ཁ་ཤས་ད་ལྟ་108་བར་དུ་བརྩི་མཁན་ཡོད་རེད། ད་ང་ཚོ་ད་ལྟ་ཕྲེང་སྔགས་ཀྱི་དེ་གྲངས་ཀ་ཡོད། ཨ་ནི་ཨེ་འདྲ་མ་བྱུང་ནས་ཨ་ནི་10་ཅིག་བརྩི་གནང་ཤོག་ཨ། ད་ལྟ་སུ་རྱ་ན་མ་སི་ཀར་འདི་ད་ལུས་སྦྱོང་གཞན་དག་འདི་མ་བྱུང་ནས་བརྩི་ལས་འདི་ག་རེ་བྱེད་ལབ་ན། ཨ་ནི་སུ་རྱ་ན་མ་སི་ཀར་གཅིག་པོ་ཁོ་རང་ཨ་ནི་ཕན་ཡོན་ཞེ་དྲག་ཡོད་རེད། ད་ངས་འདི་མདོར་བསྡུས་ནས་ཨ་ནི་གསུམ་ཅིག་ཞུས་བཞག་ན། ཨ་ནི་དང་པོ་དེ་ལ་གཟུགས་པོ་གི་ད་ལྟ་ང་ཚོ་གི་ད་ཕི་ལེག་སི་བི་ལི་ཊི་ལབ་ཀྱི་འདུག་ཨ་ནི་ནར་ཡས་ཀྱི་ཚུལ་དང་ཨ་ནི་ཕར་ཚུར་བཀུག་ཡས་དེ་ཚོ་དཔེ་ཡག་པོ་ཆགས་ཡོད་རེད། ཨ་ནི་གཉིས་པ་དེ་ལ་ད་ལྟ་ཨ་ནི་ནང་ལོགས་ཀྱི་ད་ལྟ་ད་ན་ཚ་ཡོད་ན་ནི་དེ་ཚོ་བཅོས་ཡས་དང་མེད་ན་སྔོན་འགོག་ཆགས་འགྲོ་གི་ད་ནང་ལོགས་ཀྱི་ཆ་ཤས་གཟུགས་པོ་ཆ་ཤས་ཚང་མ་ལ་ཕན་ཐོགས་ཞེ་དྲག་ཡོད་རེད། ཨ་ནི་གསུམ་པ་དེ་ད་ལྟ་ད་ལུས་ཡིན་ནའི་རེད། སེམས་ནང་ལ་ག་རེ་འཁྲུག་ཐེབས་ཀྱི་དེ་ཚོ་ཨ་ནི་ཏག་ཏག་མེད་རྒྱུ་དེ་ཚོ་ཚང་མ་བེ་ལེན་སི་བཟོས་ཡོང་གི་རེད། ཨ་ནི་གཞན་དག་ད་འདི་གི་ཕན་ཡོན་ཚོ་ཞུ་མི་དགོས་བྱས། ཨ་ནི་དེ་འདྲ་སོང་ཙང་ཨ་ནི་ཚང་མས་ཀྱི་ཨ་ནི་བརྩི་ཞུ་བ། ཨ་ནི་ཁུ་བྱུག་བྱས་དེ་སྨོན་ལམ་དེ་སྨོན་ལམ་ལ་བསྡད་ཤག་ལ་ཡ་ལ། ཨ་ནི་ཁྱེད་ཚོས་ཀྱི་མི་ཚང་སོ་སོ་གི་ད་ངོ་ཤེས་པ་ཡིན་ནའི་རེད། རོགས་པ་ཡིན་ནའི་རེད། འདི་ཚོ་ལ་ཤེ་རིང་འདི་བྱེད་པ་དང་ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་ཤོག་ལགས་སོ། ཐུགས་རྗེ་གནང་། རྗེས་ནས་མཇལ་ཡོང་།